རྣམ་པ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་རོགས་པ་ཚང་མ་མཉམ་དུ་ད་ལྟ་ཧྥ་རན་སི་གི་སྐད་གྲགས་ཆེ་བའི་འགྲེམས་སྟོན་ཁང་Musée du Louvre ལས་འདི་ལ་འགྲོ་དང་འགྲོ་བཞིན་པ་ཡིན། ངའི་བརྙན་ཐུང་འདི་མགོ་ནས་མཇུག་བར་དུ་གཟིགས་རོགས་གནང་། དེ་ནས་དེ་རིང་གནམ་གཤིས་ད་གི་ཚ་བ་འོ་སུ་འདུག་ཨ་ནི་ང་ཚོ་དེ་སྤུ་གུ་དེ་གི་པར་རྒྱབ། ང་ཚོ་མི་རྒན་པ་དེ་ཚོ་མཉམ་དུ་པར་འདྲ་བོ་ཞིག་བརྒྱབ། དེ་ནས་ང་ཚོའི་གི་ད་ལྟ་ས་ཆ་གཉིས་པ་དེ་སྐོར་རྒྱག་ག་འགྲོ་ཡ་བྱས་སོ། ད་དེ་ཉན་པ་ཉན་ས་འདི་པད་མ་སུ་ད་ད། པད་མ་སུ་ད་ད། ད་ང་ཚོ་འགྲོ་སའི་ས་གནས་གཉིས་པ་དེ་སླེབས་སོང་། ཨ་ནི་ས་གནས་གཉིས་པ་དེ་ད་ལྟ་ས་ཁེ་ཀྱོ། ད་ལྟ་ཁ་ཤས་ཀྱིས་མཆོད་རྟེན་དཀར་པོ་ཡང་ལབ་ཀྱི་འདུག་ང་ཚོ་དེ་ལ་ཡ་འཆམ་འཆམ་ཞིག་སླེབས་ཡིན། ད་ང་ཚོ་དེ་རྔན་པ་ཞིག་ཟ། ཆུ་ཅིག་འཐུང་། ཏིས་དེ་ཁྲིམས་ནང་དེ་ལྷོད་ལྷོད་བྱེད་ཅིག་བསྡད་ཡིན། འདི་རྗེས་ལ་ཡང་ང་ཚོ་མུ་མཐུད་ནས་ཡར་མཆོད་རྟེན་དཀར་པོའི་ཕྱོགས་ལ་ཡང་གོམ་པ་རྒྱབ་བྱས་འགྲོ་ཡོད། ད་དེའི་སྒང་ལ་ཡར་སླེབས་དུས་ཙམ་པ་ད་ལྟ་པེ་རིས་ཀྱི་ཡིད་དུ་འོང་བའི་གྲོང་ཁྱེར་གྱི་མཛེས་ལྗོངས་དེ་ཆ་ཚང་འདྲ་བོ་ཞིག་མཐོང་གི་འདུག་ད་དེ་རིང་ཞི་མི་ནང་བཞིན་གྲིབ་ནག་རྐྱང་རྐྱང་འཚོལ་ག་འགྲོ་བསྡད་མཁན་འདྲ་བོ་ཆགས་སོང་། ཡང་ང་ཚོ་དེ་ཏིས་ལྷོད་ལྷོད་བྱས་ཏེ་ཨ་ནི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མི་དཔེ་མང་པོ་འདུག་ཨ་ནི་ང་ཚོ་དེ་ལྷོད་ལྷོད་བྱས་ཏེ་ཨ་ནི་དེ་ནས་ཡང་ང་ཚོ་མུ་མཐུད་ནས་སྐོར་ར་རྒྱག་ཡ་བྱས་སོང་། ད་ཡང་འདུག་སེ་ང་ཚོ་ས་གནས་གསུམ་པ་དེ་མུ་མཐུད་ཅིག་འགྲོ་ཡ་ཆགས་སོང་། ད་ས་གནས་གསུམ་པ་དེ་ང་ཚོའི་ལྕགས་རིང་པོའི་འགྲམ་ལ་ཡ་ང་ཚོ་བསྐྱར་དུ་དེ་ཅིག་འགྲོ་ཡ་བྱས་སོང་། ད་ང་ཚོ་འདུག་སེ་ལྕགས་རིང་པོའི་མདུན་ལ་ཡ་སླེབས་སོང་། ཨ་ནི་ད་ཁྱེད་རང་ཚོས་མཐོང་པ་ནང་བཞིན་ང་ནི་ད་ལོ་ཁ་པར་དེ་ལ་ཡ་ཐག་པ་ཅིག་བརྒྱབ་བྱས་སྐེ་ལ་གྱོན་གྱོན་གྱོན་བསྡད་ཡིན། ཨ་ནི་པེ་རིས་ལ་རྐུ་མ་མང་པོ་ཡོད་ལ་ར། ཨ་ནི་འདི་བྱས་བྱས་པེ་རིས་ལ་གཟབ་གཟབ་དཔེ་བྱས་ཡིན་ད། ད་ལྟ་ཡི་དེ་ལ་ཡ་ད་ལྟ་སྐད་གྲགས་ཆེ་བའི་མའི་ཁལ་ཇེག་སན་འདྲ་བོ་ཞིག་གིས་ཨ་ནི་ཁོ་རང་ལྕགས་རིང་པོའི་མདུན་དེ་ཡ་འཁྲབ་སྟོན་བྱེད་ཀྱི་འདུག་ཨ་ནི་མི་ལྟ་མཁན་དཔེ་མང་པོ་འདུག་ད་ཁོ་གཉིས་གཉིས་ཀྱིས་འཁྲབ་སྟོན་བྱས་པའི་གཞས་དེ་ཆ་ཚང་ངས་འདི་ནས་མར་བླུགས་མེད། ཡང་ངེད་ཀྱི་ཡུ་ཊུབ་ལ་ཀོ་པི་རའིཊ་རག་གི་རེད་བསམ་ས། འོ་འདི་བྱས་བྱས་ངས་ད་ལྟ་གཞས་དེ་ཕར་མེད་བཟོས་བཞག་པ་ཡིན། ད་ལྟ་ང་ཚོའི་སྤུ་གུ་དེ་ཚོ་ནི་ལྟད་མོ་ཆེ་དྲགས་འགྲོ་ཆོད་རྗེས་མགོ་ནས་མཇུག་བར་དུ་ལྟ་སོང་། ད་ག་ནང་བཞིན་ད་ཡུལ་སྐོར་སྤྲོ་འཆམ་པ་ལྟ་ག་ཡོང་མཁན་མི་མང་པོ་ཞིག་ཁོང་ཚོ་དེ་ལ་ཡ་ཡིད་དབང་འཕྲོག་བྱས་ལྟ་བསྡད་ཤག་ད་ལྟ་དུག་ལོག་དམར་པོ་གྱོན་རྒྱུ་ཁོ་རང་ཡིན་མིན་ནི་ད་ལྟ་གདོང་ལ་ཡ་མཛེས་བཟོ་བྱས་བྱས་མའི་ཁལ་ཇེག་སན་འདྲ་བོ་འདྲ་བོ་བཟོས་ཤག་བཤད་ཚར་བའི་རྗེས་ལ་པར་རྒྱག་མཁན་མང་པོ་ཞིག་འདུག་ད་དེ་རིང་གི་ལྕགས་རིང་པོའི་མདུན་ལ་ཡ་ཡོན་ཆོག་འདི་དེ་འདྲའི་འདྲ་བོ་ཞིག་འདུག་ཨ་ནི་ང་ཚོ་ནི་ད་དེ་རིང་ས་ཆ་གསུམ་ལ་མགྱོགས་པོ་མགྱོགས་པོ་སྐོར་ར་བརྒྱབ་ར། ཨ་ནི་ང་ཚོ་ཚང་མ་ཐང་འགྲོ་བྱས་ཏེ་དེ་ངལ་གསོ་བརྒྱབ་བྱས་བསྡད་པ་ཡིན་པ། ཨ་ནི་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ག་ཨ་ནི་འོ་འདི་བྱས་ས་ཆ་ཚང་མ་ལ་མགྱོགས་པོ་མགྱོགས་པོ་སྐོར་ར་བརྒྱབ་པ་ཡིན། ཨ་ནི་ང་ཚོའི་སྤུ་གུ་དེ་ཚོ་ཡི་དེ་རིང་དཔེ་ཐང་ཆད་ཤག་ཨ་ནི་དེ་པད་མ་ནི་ག་པར་འགྲོ་ནས་ཨ་ལོག་རྒྱབ་བྱས། མ་དཔེ་དེ་ཤ་ཁ་ལ་བ་རེད། ཐང་ཆད་མི་འགྱོ་འགྲོ་ཞིག་འདུག་ཨོ་གཅིག་པ། གཅིག་པ་ར། དཔེ་ཡག་པོ་བྱས་ས། ནི་ཁྱེད་རང་ཚོས་གཟིགས་ནང་བཞིན་ད་བཟང་མོ་དང་གསལ་སྒྲོན་ཁོ་གཉིས་འདི་ལ་དེ་རྩེད་མོ་འགྲོ་སེ་ནི་འདི་བྱས་བྱས་དེ་ཟ་ངས་པར་ལེན་དེ་བྱས་ཡིན། ཁོ་གཉིས་མཉམ་དུ་དེ་ཤ་ཚ་པོ་བྱས་བྱས་དེ་ཡོད་ད། ད་དེ་ཁོ་གཉིས་མཐའ་མ་དེ་འགྲན་བསྡུར་བྱེད་ཀྱི་ཡིན། ད་དེ་ང་ཚོ་སྤུ་གུ་དེ་ཆེན་པོ་ཆགས་འདུག་གས་ལྟ་ཡ་དེ། ང་ཚོའི་སྤུ་གུ་དེ་གས་སྔོན་མ་དང་བྱས་ན་ཆེན་པོ་ཆགས་འདུག་གས་ལྟ་ཡ་ཆེད་དུ་ད། ད་ང་ཚོའི་སྤུ་གུ་དེ་གས་འདུག་སྤང་འགྲོ་ཁྲིད་བྱས་ད་སྔོན་མ་དང་བསྡུར་ན་ཆེན་པོ་ཆགས་འདུག་གས་ལྟ་ཡ་ཆེད་དུ་རེད་དེ། ད་ལས་སླ་པོ་མི་འདུག་སྤུ་གུ་ཆེན་པོ་ཆགས་ར་གཅིག་ཚུར་ཟིན་དུས་གཅིག་ཕར་འགྲོ། ང་ཚོ་ཕར་བྱས་ཚུར་བྱས་མཐའ་མ་དེ་ཡར་པར་ཞིག་རྒྱབ་ཐུབ་པ་བྱུང་སོང་། ད་ང་ཚོ་ད་ལྟ་གཞི་ནས་ནང་སྒོ་འགྲོ་ལས་ཤོག་ནི། ད་ད་ར་ཞོགས་པ་ནས་གཅིག་འགྲོ་འགྲོ་རེ་ཐང་ཞེ་པོ་ཆད་སོང་། འོ་དེ་འདྲ་བྱས་ད་དེ་རིང་ང་ཚོ་ས་ཆ་གསུམ་ལ་འགྲོ་ཡིན་པ་ད་ག་འཆམ་འཆམ་ལ་འགྲོ་ད་དངོས་གནས་ཐང་ཆད་སོང་། ནི་བརྙན་ཐུང་ཡག་པོ་ཞེ་པོ་འདྲ་རྒྱག་ཡ་ར་མ་སོང་། སྤུ་གུ་མཉམ་དུ་ཡར་མར་འགྲོ་དེ་ར། ངས་ཚང་མ་ལོ་ཏིས་ནས་ཏིས་རྒྱག་ཡོད་པ། ཨ་ནི་བརྙན་ཐུང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་བཞུགས་གདན་འཇགས་དགོས།